རང་ཡང་འོན་ཅོག་དཀར་པོ་ཅིག་གྱོན་ནས་ཡ་སིལ་བུ་སིལ་བུ་བྱས་ནས་བསྡད་ཤག་Hey guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel, another vlog. ད་དེ་རིང་ང་vlog དེ་ངས་ཅིག་microphone, mini microphone ནི་བེད་སྤྱོད་བྱེད་ཀྱི་ཡོད། སྐད་ག་འདྲ་སླེབས་ཡོད་ན་ཧ་གོ་མ་སོང་ད་ར། དེ་ལ་earphone དགོས་འདུག་ར། earphone མེད་པ་ང་ད་ལྟ་དེ་ལ། ཨ་ནི་སྐད་ག་འདྲ་གོ་ཡོད་ན་ཧ་གོ་མ་སོང་། ད་དེ་རིང་ང་vlog དེ་གར་འགྲོ་རེད་ལབ་ན་ཡོད་ཡ། དེ་རིང་ང་དེ་ལ་འགྲོ་ཡ་ཡིན། Bangalore ལ་འགྲོ་ཡ་ཡིན། ཨ་ནི་Bangalore ལ་ཨ་ནི་རང་ཚོ་ལ་travel vlog དོ་ཅིག་སྟོན་དགོས་བསམ་སོང་ར། So yeah. ཧུ་དེ། ཚང་མ་ལོ་ད་དེ་རིང་ངས་ཅིག་outfit check. Stay tuned. Bye. དུ་མ་ཆ་ལེ། One, two. དུ་མ་ཆ་ལེ། ད་ང་ཚོ་ད་ལྟ་དགོན་པ་ཆགས་ལེ་རེད། ག་ལ་ཅོ་ཅོ་སང་ཉིན་སང་ཉིན་གནངས་ཉིན་ཐོན་འགྲོ་ངེར་ཅོ་ཅོ་ཡོ། ང་ཚོ་དགོན་པ་ཆགས་ལེ་ཡིན། དགོན་པ་ག་ཞིག་map. གང་terrace ར། drone བཏང་དེར་དེ་ངས་video drone བཏང་གོ་རེད་ཁྱོད་ཚང་མ་ལ། དེ། ཧ་རུ་ཡ་ད་ཡིན་ན། གཞིས་ཆགས་མོན་གྷོ་གཞིས་ཆགས་དཔེ་ཚེ་པ་ཚོགས་འདུག་ཨ་ནི་ང་རང་དེ་རིང་འོན་ཅོག་ནག་པོ་གྱོན་ནས་འགྱོད་པ་དཔེ་སྐྱེ་གི་འདུག་ཨ་ནི་ཁོ་རང་འོན་ཅོག་དཀར་པོ་ཅིག་གྱོན་ནས་ཡ་སིལ་བུ་སིལ་བུ་བྱས་ནས་བསྡད་ཤག་དེ་རིང་ང་དང་ཅོ་ཅོ་གཉིས་video བཟོས་རེད། reel བཟོས་རེད། ཨ་ནི་ཁྱོད་ཚོ་ངའི་ཅིག་Instagram ནང་འགྲོ་ནས་མིག་ལྟ་བཅུག་ལ། ཨ་ནི་like share བྱེད་རོགས་གྱིས། ད་ད་ལྟ་ང་དང་ཅོ་ཅོ་གཉིས་དགོན་པ་མཇལ་ས་ཡིན། འདི་རེད། ཨ་ནི་སྐལ་བཟང་ལགས་ཀྱིས་shoot བྱེད་ས་དགོན་པ་དེ། ད་ད་ལྟ་ང་ཚོ་བློ་གསལ་གླིང་ཕྱོགས་ལ་འབྲས་སྤུངས་ཕྱོགས་སླེབས་ཡོད་རེད། འདི་བློ་གསལ་གླིང་དགོན་པ་རེད་བ། ཉིན་ངོ་ཧ་ལ་རེད་ལེ། ཤ། ཤ་པ་ལེ། ད་ཉར། གྲུ་པ་ཤིང་པ་ཨེ། ཨོ་ཚང་མ་ལོ་ད་finally འབྱོར་སོང་། གནམ་ཐང་ལ་འབྱོར་སོང་། ཨ་ནི་ཏིས་ལེ་ཆགས་སོང་། ད་ད་ད་ང་ཚོ་སྒུག་བསྡད་ཡོད། དེ་རིང་གནམ་ཐང་ཏིས་ཡ་ཡ་འཚང་ཁ་ཚ་པོ་རེ་ཞིག་འདུག་གང་ཞིག་རྒྱ་གར་མང་དང་ཞུ་འདུག་དེ་རིང་། ད་ཧ་མ་སོང་ནམ་རྒྱུན་ཡང་དགོང་དག་འཚང་ཁ་ཚ་པོ་རེ་ཞིག་ཡིན་ན། ད་འདིར་བལྟས་ང་ཚོ་ཧུབ་ལི་ག་ཞིག་གནམ་ཐང་ཡོད་ཡ། ཆུང་ཆུང་ཆུང་བ་དེ་མ་རེད་ལ་ཟེར་ངས་last vlog ལ་རང་ཚོ་ལ་ཡོད་དེ་རེད། འདིར་བལྟས་ཚོང་ཁང་ཡོད་ཆུང་ཆུང་གཅིག་རང་གཅིག་པུ་དེ་ཡོད་མ་རེད། ད་འདི་ན་egg puff དང་ཨ་ནི་noodles འདྲ་བོ་དང་chips འདྲ་བོ་ཅིག་བཙོང་ཡོད་རེད་ཡ། ཞེ་པོ་བཙོང་ཡོད་མ་རེད། ད་སུ་འོང་ཙང་སུ་ཕྱི་ལོགས་ནས་ཟ་ནི་ལས་རེད། མེད་ན་འདི་ལ་cup noodles ད་urgent ལས་ཀ་བྱས་ན། ཨ་ནི་ཨེ་འདྲ་རང་ཟ་ཡ་རེད། cup noodles རུ་བཏུང་ཡ་རེད། ང་ཚོ་གནམ་གྲུ་ཆུང་ཆུང་རེད་ཤག་ད་ལྟ་སྦེང་ལོར་གནམ་གཤིས་གང་འདྲ་ཡོད་རང་ཚོ་ལ་update བྱེད་དགོས། གནམ་གྲུ་ཆུང་ཆུང་རེད་ད། ང་ཚོ་བྱས། ཨང་གྲངས་དེ་གོ་འདུག་གནམ་གྲུ་ནང་ལོགས་བསྡད་ས་ཡིན། ང་ག་རང་གར་གར་བྱེད་རྒྱུ་ཚང་མ་ལ་གཅིག་གཅིག་འགྲེལ་བཤད་རྒྱག་རྒྱུ་རོ་feel བྱེད། ང་རོགས་པ་རྒྱ་གར་ཅིག་ཁྱེར་སོང་། དང་Brigade Road སླེབས་སོང་། Traffic ཡོད་དུ་traffic། དེ་རིང་weekend ར། ཧོ་ཊེལ་ནག་པོ་ནག་པོ་ཞིག་ཚང་མ་ལོ་ད་finally འབྱོར་སོང་། ཨ་ནི་འདི་microphone འདི་དཔེ་བེད་སྤྱོད་ཡག་པོ་འདུག་ཡི་ཁྱུར་གྱི་ཚོ་ད། ཉིད་ཀྱི་ང་གྲོད་ཁོག་ལྟོགས་སོང་ད་ར། གཞིས་ཆགས་ནས་ཁོ་རང་ང་ཁ་རྩིང་ཉོན་ནས་ཁོ་རང་craving བྱེད་དེ་ཤི་ཡོ། ཀིམ་བབ་ཟ་ག་ཤི་ཡོ། ཡོད་འདོད་པ་ཤུགས་ཆེན་པོ་སླེབས་དེ་ཤི། ད་ད་ལྟ་ཏག་ཏག་སྦེང་ལོར་ལ་ད་ལྟ་འབྱོར། ད་ལྟ་དགོང་དག་ཆུ་ཚོད་12་ཆགས་ཤི་ཡོ། སྦེང་ལོར་འབྱོར་ད་ངས་མ་འབྱོར་ངས་ཁོ་རང་གནམ་གྲུ་ཧུབ་ལི་ནས་ཁོ་རང་གནམ་གྲུ་ཐོན་ཡ་ད་ངེད་ཀྱི་ཤང་རི་ལ་ནས་ཀིམ་བབ་ལྔ་ཧམ་པ་ཀིམ་བབ་གཉིས་ཐམ་པ་ལྔ་ཡོད། ཨ་ནི་ཁོ་ཚོ་གིས་ཨིན་ཇི་pack བྱས་གང་ཚང་བསྐུར་ཤི་ཡོ། སོ་སི་དང་གང་ཚང་མཉམ་དུ་བསྐུར་ཤག Thank you so much. Shout out, shout out to Shangri-La Brigade Road. ཨ་ནི་ཁྱོད་ཚོ་ཚང་མ་ཤང་རི་ལ་ལ་ད་ལྟ་འདི་གསར་པ་སླེབས་ཤག་མེ་ནུ་གསར་པ་འདྲ་སླེབས་ཤག་ཡོ། ཀོ་རི་ཡན་ག་ཅི་དེ་ཀིམ་བབ་འདྲ། ཀིམ་བབ་ད་དང་པོ་བཙོང་གོ་ར་ཡ། ཀོ་རི་ཡན་ག་ཅིག་བི་བིམ་བབ་འགྲོ་དང་ཀིམ་ཆི་ཕ་རའི་རའིས་འགྲོ་དང་ཨ་ནི་ཞིམ་མདོག་འདུག་ཐུག་པ་ཞིམ་མདོག་འདུག་ང་ད་ད་ལྟ་ཊ་རའི་བྱེད་མེད། ནེག་སི་ཊའིམ་ཊ་རའི་བྱེད་ཡིན། ང་ཡིན་ནའི་དགའ་བོ་ད་མེད། ང་མིན་ད་ཀིམ་བབ་རང་ཡིན། ད་འོ་འདི་ཅིག་ཟ་ཡིན། ཨ་ནི་རང་ཚོ་ལ་ASMR་ཞིག་ཚང་མ་ལོ་ཨ་ནི་ཝི་ལོག་དེ་དེ་ག་རང་ཡིན། འདི་ཙམ་ཡིན། ཨ་ནི་ནེག་སི་ཌེ་ག་ཅིག་ཝི་ལོག་དེ་ང་དེ་རིང་ནས་སི་ཊར་ཊི་བྱས་ཡིན། ང་མདང་དགོང་ཝི་ལོག་ཨེན་ཌིང་བྱས་དྲན་པ་ཅིག་ཤོར་དགོངས་དག་ལ་ཡོད། ཨ་ནི་འོ་ཙང་ང་ད་ལྟ་ཞོགས་པ་ལ་ཨེན་ཌིང་བྱས་ཡོད། ཨ་ནི་རང་ཚོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ཨིན་ཊེ་རེ་སི་ཊིང་མང་པོ་སླེབས་ཡོད། So stay tuned. ཨ་ནི་don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।